གཏམ་བརྗོད་སྐོར་བརྗོད་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཨ་ནི་ཐོག་མ་དེ་དེ་རིང་དེ་ང་རང་ཚོ་གི་བཞུགས་སྒར་རྡ་རམ་ས་ལའི་གི་ཟློས་གར་གྱི་ཚོགས་ཁང་ནང་ལོགས་ཆགས་བསྡད་ཀྱི་ཡོད། དེ་རིང་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་དེ་རིང་གི་སྐུ་མགྲོན་གཙོ་བོ་བོད་གཞོན་ནུ་ལྷན་ཚོགས་ཀྱི་དབུ་རྒྱུན་ཟུར་པ་ད་ལྟའི་ཆ་ལ་བདེ་སྲུང་བཀའ་བློན་མི་རབས་རྒྱ་རི་སྒྲོལ་མ་ལགས་མཆོག་དང་ད་ག་ནང་བཞིན་ཅིག་སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་རེད། ད་ག་ནང་བཞིན་སྤྱི་འཐུས་རྣམ་པ་ཚོ། ད་ག་ནང་བཞིན་དབུ་རྒྱུན་ཟུར་པ་རྣམ་པ་ཚོ། ང་རང་ཚོ་གི་བོད་གཞོན་ནུ་ལྷན་ཚོགས་ཀྱི་དབུ་རྒྱུན་ཟུར་པ་ད་ལྟའི་ཆ་ལ་ལས་བྱེད་འདེམས་བསྐོའི་ལྷན་ཁང་གི་འགན་འཛིན་སྐུ་ངོ་ཀརྨ་ཡེ་ཤེས་ལགས་མཆོག་དང་། ལྷག་པར་དུ་ནི་དེ་རིང་དེ་རྡ་རམ་ས་ལ་གཡས་གཡོན་ནས་མི་མང་གང་ལ་གང་འཚམ་མང་པོ་ཅིག་ཕེབས་ཤག་ད་ག་ནང་བཞིན་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་རྣམ་པ་ཚང་མ་ལོག་ལ་ངས་བོད་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་རྣམ་པ་ཚང་མ་ལོག་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨོ་བཀྲ་ཤིས་བདེ་ལེགས། སུ་ཡིན་པས། ང་ཨ་ཅག་སྒྲོལ་མ་གི་བུ་སྐལ་བཟང་ཡིན། ཨ་ཅེ་འོ་ཙི་སྐལ་བཟང་རེད་འདུག་ཨ་ནི་ཁྱེད་རང་སུད་སི་ཡོད་མ་རེད་པས། སྐྱིད་པོ་འདུག་ལགས་འོང་། ད་ལྟ་བོད་གཞོན་ལྷན་ཚོགས་ཀྱི་ད་ལྟའི་ཆ་ལ་གཏམ་བརྗོད་ཀྱི་ལམ་ནས་ཤེས་བྱ་འཆད་སྤེལ་ལས་འགུལ་ཅིག་ཨ་ནི་དེ་རིང་དངོས་སུ་དེ་བཞུགས་སྒར་རྡ་རམ་ས་ལ་ནས་འགོ་བཙུགས་རྗེས་རིམ་པས་དེ་ང་རང་ཚོ་བཙན་བྱོལ་ཨ་ནི་ཅིག་རྒྱ་གར་ནང་ལོགས་ཆ་ཚང་ཅིག་ལ་སྐོར་ར་རྒྱབ་པའི་གི་ལས་གཞི་ཆགས་བསྡད་ཀྱི་ཡོད། དེའི་གི་ད་གཙོ་བོ་འདྲ་བོ་དེ་ཅིག་གལ་གནད་འདྲ་བོ་དེ་ང་རང་ཚོ་ད་ལྟའི་ཆ་ལ་ཨ་ནི་ཅིག་བོད་ནང་ལོགས་ལ་ཛ་དྲག་པོ་ཅིག་འགྲོ་བསྡད་ཀྱི་ཡོད་པ་འདི་དེའི་ནང་ལོགས་གཏམ་བརྗོད་འདིའི་བརྒྱུད་བྱས་མི་མང་ཚོ་ལ་གོ་རྟོགས་ཅིག་སྤེལ་བསྡད་ཀྱི་ཡོད། ད་ནང་བཞིན་ཨ་ནི་ཅིག་བོད་ནང་ལོགས་ཛ་དྲག་དེ་འདྲའི་ཅིག་འགྲོ་དུས་ཙམ་པ་ད་ལྟའི་ཆ་ལ་ད་ཅིག་བཅའ་སྡོད་སློབ་གྲྭ་རེད། ད་ནང་བཞིན་བཅའ་སྡོད་སློབ་གྲྭ་ནང་ལོགས་ལ་ད་བོད་ནང་ལོགས་ཀྱི་ནང་མི་གཅིག་གི་སྤུ་གུ་ཅིག་ཡིན་པས་ནས་གང་ལྟར་ཕ་མ་གཉིས་ལ་འདོད་པ་མེད་བཞིན་དུ་ནི་ཅིག་བཙན་གྱིས་དེ་དགྲ་བོ་རྒྱ་ནག་གཞུང་གིས་ཁྲིད་འགྲོ་ཡ་དེའི་གི་ཨ་ནི་དེ་འདྲའི་ཅིག་ཁྲིད་འགྲོ་གི་ཡོད་པ། ད་ནང་བཞིན་ཨ་ནི་ཅིག་བོད་ཀྱི་དཔའ་བོ་དཔའ་མོ་ཚོ་གི་ཁ་ཆེམས་དེ་ཚོ་ཨ་ནི་ད་ལྟའི་ཆ་ལ་མ་འགྲུབ་པའི་ཐོག་ནས་ཨ་ནི་དེའི་ཁ་ཆེམས་དེ་ག་འདྲ་བྱས་ནས་བྱས་ཡོད་པ་དེ་ཆགས་འདུག་ཨ་ནི་དེ་དང་མཉམ་དུ་གལ་ཆེ་ཡ་གཅིག་དེ་ད་ལན་ལོ་དེ་འདྲ་བོ་ཅིག་ཆ་མཚོན་པ་ན་ང་རང་ཚོ་གི་པཎ་ཆེན་སྐལ་ལྡན་ཆོས་ཀྱི་ཉི་མ་མཆོག་གི་ཨ་ནི་ཅིག་འཛིན་བཟུང་བྱས་རྗེས་ལོ་30་འཁོར་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་པཎ་ཆེན་རིན་པོ་ཆེ་གི་ཐོག་ལ་ཨ་ནི་ཅིག་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ཤེས་བྱ་འཆད་སྤེལ་ལས་འགུལ་ཅིག་ད་ལན་གྱི་གཏམ་བརྗོད་ཀྱི་བརྒྱུད་ལམ་གྱི་ཐོག་ནས་ཨ་ནི་ཅིག་སྤེལ་བསྡད་ཅིག་ཆགས་བསྡད་ཀྱི་ཡོད། གསུམ་པ་དེ་ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་ཡོད་པའི་གཞོན་སྐྱེས་ཚོ་གི་དམིགས་བསལ་གཞོན་སྐྱེས་ཚོ་གཙོས་པའི་ད་ཅིག་བཙན་བྱོལ་རང་དབང་ལུང་པའི་ནང་ལ་ཡོད་པའི་བོད་མི་ཚོ་གི་ནམ་ཞག་རྒྱུན་དུ་ནས་ང་རང་ཚོ་གི་ཁ་དཔེ་ལྟར་ཨ་ཅིག་གཞིས་ལུས་བོད་མི་ཚོ་གི་ཨ་ཅིག་མགྲིན་ཚབ་པ་དེ་ང་ཚོ་ཡིན་ལབ་ཀྱི་ཡོད་རེད། སྲུང་ཚབ་པ་དེ་ང་ཚོ་ཡིན་ལབ་དུས་ཙམ་པ་ཁོང་རྣམ་པ་ཚོ་ལ་དཀའ་ངལ་ག་དེ་འདྲས་ཅིག་མྱངས་འདུག་རེད། དེ་ང་རང་ཚོ་བཙན་བྱོལ་རང་དབང་ལུང་པའི་ནང་ལོགས་ཡོད་དུས་ཙམ་པ་ཅིག་འཐབ་རྩོད་དེ་རིམ་པས་ཏོག་ཙམ་ཅིག་དྲན་པ་བརྗེད་ཀྱི་ཡོད་པའི་བཟོ་འདྲ་ཅིག་ལས་འགུལ་ཡིན་པའི་ནས་ཅིག་སྔོན་མ་མཉམ་ཞུགས་བྱེད་མཁན་མང་པོ་ཡོད་པ་ད་ལྟའི་ཆ་ལ་ཉུང་རུ་ཉུང་འགྲོ་དུས་ཙམ་པ་དེ་ཚོའི་ཐོག་ལ་ཅིག་གཞིས་ལུས་བོད་མི་ཚོ་གི་བཙན་བྱོལ་རང་དབང་ལུང་པའི་ནང་ལོགས་ཡོད་ཀྱི་ང་རང་བཙན་བྱོལ་བ་ཚོ་ལ་ཅིག་སེམས་ནང་ལོགས་ནས་རེ་བ་ག་ཚད་བསྐྱོན་གྱི་ཡོད་མེད་དེ་དེ་རིང་དེའི་གཏམ་བརྗོད་བརྒྱུད་ལམ་འདིའི་ཐོག་ནས་ཅིག་གསལ་པོ་བྱས་བྱས་མི་མང་ལ་གོ་རྟོགས་སྤེལ་ཡག་གི་ལས་འགུལ་དེ་འདྲ་ཅིག་ཆགས་འདུག་ལགས། ལགས་སོ། ཨ་ནི་ད་ལྟ་ཁྱེད་རྣམ་པ་ཚོ་གི་གཏམ་བརྗོད་དེ་ད་རེས་རྡ་རམ་ས་ལ་ནས་དབུ་འཛུགས་བྱས་ནས་ནི་རྒྱ་གར་གྱི་ས་ཆ་30་ལྷག་ཙམ་35་ལྷག་ཙམ་ནང་ལོགས་ལ་ཡ་སྟོན་འཆར་ཡོད་ས་རེད་བ། དེ་ས་ཆ་ག་བ་ག་བ་འདྲ་བོ་ཞིག་ཡོད་ན། ལགས་འོང་། ད་གཅིག་གཅིག་གཉིས་གཉིས་བྱས་ནས་མར་བགྲངས་བསྡད་པ་ན་དེ་ཏོག་ཙམ་རེད། ཡིན་ནའི་ད་གཙོ་བོ་དེ་ང་ཚོ་ད་ལྟའི་ཆ་ལ་ང་ཚོ་དེ་བྱང་ཕྱོགས་ཀྱི་ས་གནས་ཁག་དེ་རྡ་རམ་ས་ལ་ནས་འགོ་བཙུགས་རྗེས་ཊི་སི་ཝི་རེད། ད་ནང་བཞིན་སློབ་གྲྭ་ཁག་འདྲ་བོ་ཆ་མཚོན་པ་ན་རྡ་སྟེང་བོད་ཕྲུག་ཁྱིམ་སྡེ། ད་ནང་བཞིན་གོ་པལ་པུར་སུ་ཇཱ་ཅོན་ཏ་ར་བྱས། དེའི་ཤུལ་ལ་སྦིར་མི་མང་བྱས། དེའི་ཤུལ་ལ་ཨ་ཅེ་ཌལ་ཧོ་སི་བྱས། ཨ་ནི་ཤིམ་ལ། དེའི་ཤུལ་ལ་ཨ་ནི་ཅིག་ང་རང་ཚོ་ལྡེ་ར་ལྡུན་གྱི་གཡས་གཡོན་གྱི་གཞིས་ཆགས་ཁག་དང་སློབ་གྲྭ་ཁག་དེའི་ཚར་བ་དང་ཨ་ནི་ཅིག་ང་ཚོའི་དམིགས་ཡུལ་དེ་ད་ལྟ་ན་ནི་ཏཱལ་བྱས། ན་ནི་ཏཱལ་ནས་ལྡི་ལིར་འབྱོར་འགྲོ་གི་ཡོད། ཨ་ནི་ལྡི་ལི་ནས་མར་ལྷོ་ཕྱོགས་ཀྱི་གཞིས་ཆགས་ཁག་དང་ད་སློབ་གྲྭ་ཁག་ཆ་ཚང་ཅིག་བྱས། དེའི་ཤུལ་ལ་དབུས་ཀྱི་ད་ལྟ་གཞིས་ཆགས་ཁག་གསུམ་ཅིག་ཡོད་རེད་བ། བྷན་དྷ་ར་བྱས། ཨོ་རི་ས། ཨ་ནི་ད་ལྟ་མན་སྤར། དེ་བྱས། དེ་ཚར་བ་དང་ཡར་ཁ་ཐོར་གྱི་ད་ཀ་ཐོག་སྒང་གསུམ་ཆ་ཚང་ཅིག་བྱས། དེའི་ཤུལ་ལ་ང་རང་ཚོ་ད་ཨ་རུ་ན་ཅལ་ནང་ལོགས་ལ་ཡོད་ཅོག་གི་གཞིས་ཆགས་ཁག་ཅིག་བྱས། མཐའ་མ་དེ་ལ་དྭགས་ལ་མཇུག་བསྡུ་ཡ་ཅིག་བྱས། ད་ལྟའི་ཆ་ལ་ང་ཚོའི་གི་ད་རྩིས་གཞི་དེའི་ནང་ལོགས་ལ་ས་ཆ་35་ལྷག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཟླ་བ་གཅིག་དང་ཕྱེད་ཀ་ལྷག་ཅིག་ནང་ལོགས་ལ་སྐོར་ར་རྒྱབ་ཐུབ་པའི་གི་ང་ཚོ་འབད་བརྩོན་ཞུ་བསྡད་ཀྱི་ཡོད། ཡིན་པས་ནས་ད་ཅིག་ས་ཆ་ཁ་ཤས་ཅིག་ལ་དུས་ཚོད་ང་ཚོས་བཏོན་པ་ནང་བཞིན་གྱི་ཕར་ཕྱོགས་ནས་གྲ་སྒྲིག་བྱེད་ཐུབ་ལ་མ་ཐུབ་ལ་དེ་འདྲ་ལྟ་ཡིན་དུས་ཙམ་པ་སྤྱི་ཡོངས་ཀྱི་འདི་ཡང་དུས་ཚོད་ག་འདྲ་ཅིག་འགྲོ་གི་ཡིན་མིན་མགོ་ཚོད་ཀྱི་མི་འདུག་ཡིན་པས་ནས་ད་ང་ཚོའི་ངོས་ནས་ད་ལྟ་འཆར་གཞི་ནང་ལོགས་ལ་ཟླ་བ་གཅིག་ལྷག་ཅིག་དེའི་ནང་ལོགས་ལ་ལས་འགུལ་འདི་ཆ་ཚང་ཅིག་སྒྲུབ་ཐུབ་པའི་གི་འབད་བརྩོན་ཞུ་བསྡད་ཀྱི་ཡོད། དེ་དང་མཉམ་དུ་ད་ལྟ་འདི་ཞུ་ན་བསམ་སོང་། ད་ལྟ་གཞོན་ལྷན་ཚོགས་སྒྲིག་འཛུགས་འདྲ་བོ་ཅིག་ཆ་མཚོན་པ་ན་ད་ཤེས་བྱ་འཆད་སྤེལ་ལས་འགུལ་2024་དང་25་ནང་ལོགས་འདྲ་བོ་ཆ་མཚོན་པ་ན་ད་ལན་དེ་ཐེངས་མ་གཉིས་པ་དེ་ཆགས་བསྡད་ཀྱི་ཡོད། 2024་ཟླ་མཇུག་ཨ་ནི་2025་ཟླ་འགོ་འདི་ནང་ལོགས་ལ་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་སྦག་སྦག་གིས་ད་བོད་དོན་དྲིལ་བསྒྲགས་བྱེད་ཡག་གི་ལས་འགུལ་ཅིག་སྤེལ་བསྡད་རེད། ད་ལྟའི་ཅིག་གཙོ་བོ་དམིགས་ས་དེ་ང་རང་ཚོ་བོད་པ་རང་བྱས་ལ་ཨ་ནི་ཅིག་གཏམ་བརྗོད་ཀྱི་ཐོག་ནས་ཨ་ནི་ཅིག་བོད་ནང་ཛ་དྲག་གནས་སྟངས་དེ་ལས་འགུལ་དེ་ཆགས་བསྡད་ཀྱི་ཡོད། དེ་ཆགས་དགོས་ཡ་དེ་བས་གཞོན་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་རེད། ད་ནང་བཞིན་ཚོགས་ཆེན་གྱི་གྲོས་ཆོད་གཞི་བཞག་ཐོག་ལ་ཨ་ནི་ད་ལན་དེ་ང་ཚོའི་གི་ད་ལག་བསྟར་བྱས་དང་བྱེད་མུས་ཡིན་ཞུ་ཡ་ཡིན་ལགས། གཏམ་བརྗོད་ཡག་པོ་ཞེ་དྲག་འདུག་ཨ་ནི་ག་ཟེར་དགོས་རེད། ཅིག་ད་རིང་འདི་གཏམ་བརྗོད་རང་རེད་ཤག་ནམ་རྒྱུན་ཡིན་ན་ཅིག་འཁྲབ་སྟོན་དང་འདི་འདྲའི་ཅིག་འདི་འདྲའི་ཐོག་ནས་ཚོར་བ་སྤྲད་བསམ་བློ་བྱུང་། ད་རིང་སྤྱིར་བཏང་འཁྲབ་སྟོན་ཡོད་པ་གང་ཞིག་ལ་ཨ་ནི་གཏམ་བརྗོད་ཟེར་དུས་སྐད་ཆ་བཤད་སྐད་ཆ་རེད་བ། དེ་ཚོ་སྐད་ཆ་བཤད་པའི་ཐོག་ནས་གོ་རྒྱུ་ཡོད་པ་མང་པོ་ཞིག་འདི་བྱས་ཨ་ནི་གནད་དོན་ག་ཚོད་རེད། ཅིག་ད་ལྟའི་བོད་ནང་གི་གནས་སྟངས་ལ་བསམ་པའི་ཨ་ནི་གནད་དོན་ཁོང་ཚོས་ཡག་པོ་ཞེ་དྲག་ཅིག་བཟོས་ཤག་འཁྲབ་མཁན་ཚོ་ཨ་ནི་ག་ཚོད་རེད། ངས་བལྟས་ན་ད་ལྟ་གཏམ་བརྗོད་མང་པོ་ལྟ་མྱོང་དེ་ཡང་ཁོ་ཚོ་འཁྲབ་མཁན་དེ་ད་རིང་དམིགས་བསལ་གྱི་ཡག་པོ་ཞེ་པོ་མཐོང་སོང་། དེ་རིང་གཏམ་བརྗོད་དེ་ལྟ་བྱས། ང་རའི་གི་ད་ལོ་རྒྱུས་མོ་སུ་ནས་དེ་རང་རྒྱ་ཚོ་མེ་མོ་རི་བེག་འདྲ་བོ་བྱས་སོང་ར། ག་ལ་ན་ང་ཚོ་ང་བོད་ནས་ལེན་རྒྱུ་ཞིག་རེད། ཨ་ནི་འདི་ཡ་2009་ལོ་གི་ལེན་རྒྱུ་ཅིག་ཨ་ནི་དེ་ང་མ་གཞི་བཅའ་སྡོད་ལ་རུ་སྟབས་བདེ་མེད་དེ་ལས་ལས་ངེད་ཀྱི་སློབ་སྦྱོང་བྱས་ཚང་མ་རྒྱ་ནག་རང་ནས་བྱས། ཨ་ནི་དེ་ནས་ཁྲིན་ཏུའུ་སློབ་སྦྱོང་བྱས་ཏེ་དེ་དུས་ད་ལྟའི་གི་ང་ཚོའི་གི་གཏམ་བརྗོད་ཀྱི་འཚོ་བ་དངོས་དེ་ཡང་ང་རའི་གི་མིག་ནང་རང་ཤ་ཚུར་ཐོན་ལ་ད་ནང་བཞིན་ངའི་ཕ་མ་འདྲ་དེ་ཚོ་གི་དྲུང་ཡོད་ཀྱི་སློབ་གསོ་རྒྱག་རྒྱུ་ཚང་མ་དང་དེ་ཚང་མ་དེ་རིང་གི་གཏམ་བརྗོད་དེ་ལྟ་ཚར་བའི་རྗེས་ལ་ང་རང་རང་ཉིད་ཀྱི་ད་འཚོ་བ་དངོས་ཀྱི་གནས་ཚུལ་དེ་རང་ཅག་མིག་མདུན་ལ་ཐུག་ཤར་ཡོང་རྗེས་ཨ་ཙི་ད་ལྟ་བར་དུ་ང་དེ་སླེབས་རྗེས་ཨ་ནི་དེ་སྔོན་ཡིན་ན་གནས་ཚུལ་མང་པོ་ཞིག་རྐྱེན་པས་ཨ་ནི་བཙན་བྱོལ་ནང་སླེབས་པའི་རྗེས་ལ་ཡང་ཕྱིས་སུ་ཡང་ད་བཙན་བྱོལ་ནང་གི་གནས་སྟངས་མང་པོ་ཞིག་ཧ་གོ་ཡོང་དུས་དེ་སྔོན་མ་རང་ཅག་བོད་ལ་ལོག་ཐུབ་ན་བསམ་ཡ་གི་བསམ་བློ་དེ་འདྲ་བྱུང་མྱོང་ཡོད་ཡ། ཕྱིས་སུ་ད་ལྟ་འདི་ལ་མུ་མཐུད་ནས་བཙན་བྱོལ་ནང་བསྡད་ད་ལྟ་བྱེད་དུས་ཨ་ནི། དེ་རིང་གི་འཚོ་བ་ཁོང་ཚོ་གི་འཁྲབ་སྟོན་རྣམ་པ་ཚོ་གི་དེ་རིང་གི་གཏམ་བརྗོད་འདི་འཁྲབ་ཚར་བའི་རྗེས་ལ་ཡ་ཁོང་ཚོ་གི་སྐད་ཆ་བཤད་སྟངས་དང་ཁོང་ཚོ་གི་ད་ལྟ་གི་སེམས་ཚོར་ཚང་མ་བཤད་ཡོང་དུས་ཨ། རེད། དེ་སྔོན་ང་རང་ད་བཙན་བྱོལ་ནང་བསྡད་བསྡད་པ་གཉིས་ཀྱིས་སོ་སོའི་གི་ཐོག་མའི་དམིགས་ཡུལ་འདི་བརྗེད་རོགས་བརྗེད་རོགས་བྱེད་འདུག་ར་ཡ། དེ་རིང་གཏམ་བརྗོད་འདི་ལྟ་ཚར་བའི་རྗེས་ལ་ཡ། སོ་སོ་ཚུར་རྒྱ་གར་ལ་སླེབས་དགོས་ཡ་གི་རྒྱུ་མཚན་འདི་ཚོ་རང་ཅག་ཚུར་བསྐྱར་དྲན་བྱས་ཡ། དངོས་གནས་སེམས་ཚོར་ཤུགས་ཆེན་པོ་བྱུང་ཟེར་ཡ་ཡིན། བྱས་ཙང་ཨ་ནི། རེ་བ་ལ་ཡ་ད་རེས་གཏམ་བརྗོད་འདི་ལྟ་ཚར་བའི་རྗེས་ལ་ང་རང་རང་ཉིད་ཡིན་ནའི་རེད། ད་ནང་བཞིན་ང་དང་ང་འདྲ་བའི་ཨ་ནི་གཞོན་སྐྱེས་མང་པོ་ཞིག་ལ་ཡ། དེ་ཚོ་གཏམ་བརྗོད་འདི་གཏམ་བརྗོད་ཙམ་མ་ཡིན་པ་འདི་ང་ཚོའི་བོད་ནང་ལ་ང་དང་ང་འདྲ་བའི་བོད་མི་མང་པོ་ཞིག་གི་འཚོ་བ་དངོས་ཡོད་ཀྱི་གནས་སྟངས་འདི་རེད་ལ་ཡ། དེ་འདྲ་བྱེད་དུས་ཨ་ནི་མུ་མཐུད་ནས་ང་ཚོའི་བོད་དོན་གྱི་འཐབ་རྩོད་ཆེད་དུ་ཚང་མ་ལོག་གིས་ཨ་ནི་འདི་བྱེད་རོགས་བྱེད་ན་བསམ་གྱི་འདུག་མུ་མཐུད་ནས་འདི་རང་ཉིད་ཀྱི་མི་ཚེ་གི་འཚོ་བ་རྐྱང་རྐྱང་མ་ཡིན་པ་བོད་དོན་ཐོག་ལ་ཡང་མུ་མཐུད་ནས་འདི་ཤུགས་རྒྱག་རོགས་བྱེད་ན་བསམ་གྱི་འདུག་ཐུགས་རྗེ་གནང་། དེ་རིང་གི་ད་གཏམ་བཤད་དེ་ན་དངོས་གནས་ད་སེམས་པ་ལ་ད་ཚོར་བ་ཆེན་པོ་ཞིག་སླེབས་སོང་ར། ནམ་རྒྱུན་ནས་གསར་འགྱུར་དང་དེ་འདྲ་ལ་ད་ཏིས་ཏིས་མཐོང་འདུག་ག་ལ་སོ་སོ་ཨིན་ཕོར་མེ་ཤན་ད་ཡོད་བ། ཨིན་ཕོར་མེ་ཤན་ཡོད་རྒྱུ་དེ་ཨེགས་པི་རི་ཡན་སི་ཆགས་འདུག་ག་ལ་ཡང་ལོགས་ཀ་ཅིག་སླེབས་འདུག་འདི་ཚོར་བ་ཆེན་པོ་ཞིག་སླེབས་སོང་ཞུ་ཡ་ཡིན། ཚོར་བ་འདི་བཅའ་སྡོད་སློབ་གྲྭ་འདི་བྱེད་རྒྱུ་དེ་ལ་དེ་སེམས་པ་སེམས་འགུལ་འདྲ་བོ་ཞིག་ཐེབས་སོང་ལ་ད་རེད། པཎ་ཆེན་རིན་པོ་ཆེ་ད་ད་ལྟ་གར་སོང་ཆ་མེད་བརྗོད་ར་འདི་ང་ཚོ་ད་ལས་འགུལ་ད་དུང་འདི་ལས་མང་སུ་སྤེལ་དགོས། ད་ཁྱབ་བསྒྲགས་མང་སུ་གནང་དགོས་འདུག་ར། ད་དེ་རིང་གི་ད་གཏམ་བརྗོད་ཀྱི་ངོ་བོ་བརྒྱུད་བྱས་ཀྱི་ད་ང་རང་ཚོར་བ་འདྲ་བོ་ཞིག་ལབ་ཡིན་ན། ད་ཅིག་གཏམ་བརྗོད་ད་ལྟའི་གཏམ་བརྗོད་དེ་སྤྱིར་བཏང་ང་རང་ཚོ་ད་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་རེད། ལྷག་པར་དུ་རྡ་རམ་ས་ལ་ཡ་དེ་འདྲའི་གི་གཏམ་བརྗོད་འཁྲབ་ཡ་འདི་ཨ་ནི་ད་ཅིག་ལོ་མང་པོ་ཅིག་གི་ནང་ལོགས་ནས་ད་ང་རང་དེ་ལྟ་ག་སླེབས་པ་དེ་ཐེངས་དང་པོ་འདྲ་བོ་ཅིག་ཆགས་ཀྱི་འདུག་ར། སྔོན་མ་ཡིན་ན་སློབ་གྲྭའི་ནང་ལོགས་ལ་ད་ང་རང་ཚོ་དེ་འདྲའི་གི་ཅིག་བོད་ནང་ལོགས་ལ་ཡ་དེ་འདྲའི་གི་ཆོས་དད་རང་དབང་མེད་པ་དང་དེ་འདྲའི་གི་དཀའ་ངལ་མང་པོ་ཞིག་མྱངས་ཀྱི་ཡོད་པ་འདི་ད་ང་རང་ཚོ་གཏམ་བརྗོད་ངོ་བོ་བརྒྱུད་ནས་མང་པོ་ཞིག་བཏང་བསྡད་ཀྱི་ཡོད་རེད། ལྷག་པར་དུ་བོད་ནས་ཀྱི་བཙན་བྱོལ་ཡོང་སྟངས་དང་དེ་འདྲའི་ཐོག་ནས་གཏམ་བརྗོད་ངོ་བོ་མང་པོ་ཞིག་བཏོན་བསྡད་ཀྱི་ཡོད་རེད། ད་ཡིན་པས་ནས་ད་ཅིག་སོ་སོའི་སློབ་གྲྭ་ཐོན་ནས་ད་ལོ་མང་པོ་ཅིག་གི་རྗེས་ལ་ཡ་དེ་འདྲའི་གི་གཏམ་བརྗོད་དེ་འདྲའི་ཅིག་མཐོང་ཡོང་དུས་ཙམ་པ་སེམས་ནང་ལོགས་ལ་དྲན་གསོ་མ་གནང་ད་ཅིག་དྲན་གསོ་ཟེར་ནས་འདྲ་བ་མ་འདུག་བོད་ནང་ལོགས་ལ་ཡ་དཀའ་ངལ་དེ་འདྲའི་སྡུག་སྦྱོང་མྱངས་ཀྱི་ཡོད་པ་དེ་དངོས་གནས་རང་སོ་སོའི་གི་སེམས་ནང་ལོགས་ལ་ཡ་ཅིག་དྲན་གསོ་ལངས་ཡ་དེ་ཤུགས་ཆེན་པོ་ཞིག་བྱུང་སོང་ར། ལྷག་པར་དུ་ད་ལྟ་ག་རེ་ཆགས་ཀྱི་འདུག་ལབ་ཡོད་ན་ད་གཏམ་བརྗོད་འདི་བརྒྱུད་བྱས་ཀྱི་ད་ཅིག་ང་རང་ཚོ་གི་བོད་ནང་ལོགས་ལ་ཡ་ཆོས་དད་རང་དབང་མེད་པ་དང་ལྷག་པར་དུ་ད་ད་ལྟ་བྱུང་དང་འབྱུང་བཞིན་པའི་གི་བཅའ་སྡོད་སློབ་གྲྭ་དེ་འདྲའི་དང་འབྲེལ་བའི་ཐོག་ནས་ཀྱི་དེ་འདྲའི་གི་ཅིག་གཏམ་བརྗོད་ཀྱི་ཐུང་ངུ་དེ་འདྲའི་ཅིག་ནང་ལོགས་ལ་ཡ་ང་རང་ཚོ་གི་བོད་ནང་ལོགས་དཀའ་ངལ་མྱངས་ཡ་ག་ཚོད་མྱངས་ཀྱི་ཡོད་མེད་དེ་མང་སྟོན་གྱི་འདུག་ར། སོང་ཙང་དེ་འདྲའི་དེ་ཅིག་གལ་ཆེན་པོ་ཅིག་ག་རེ་བཤད་ལབ་ན་དེང་སང་གཞོན་སྐྱེས་ནང་ལོགས་ལ་ཡ་དངོས་གནས་བོད་ནས་མ་སླེབས་མཁན་བཙན་བྱོལ་སྤྱི་ཚོགས་ནང་ལ་འཚར་ལོངས་བྱུང་མཁན་དེ་འདྲ་ཅིག་ནང་ལོགས་ལ་བོད་ནང་ལོགས་གནས་སྟངས་ག་ཚོད་ཡོད་པ་དེ་ད་ཅིག་ད་ང་ཚོ་གསར་འགྱུར་དང་དེ་གསར་འགོད་ཀྱི་དེ་འདྲའི་ནང་ལོགས་མང་པོ་ཞིག་མཐོང་བསྡད་ཀྱི་ཡོད་རེད་དེ། ཡིན་ནའི་གཏམ་བརྗོད་དང་དེ་འདྲའི་གི་ལམ་ནས་ཀྱི་ཅིག་མང་སྟོན་ཡ་དེ་ཉུང་ཉུང་ཞིག་ཡིན་དུས་ཙམ་པ་ཧ་འདའི་གི་གཏམ་བརྗོད་དེ་གི་ཅིག་ང་རང་ཚོ་གི་མ་འོངས་པའི་གི་གཞོན་སྐྱེས་དེ་འདྲའི་ནང་ལོགས་ལ་ཡ་དངོས་གནས་ཅིག་འཚོ་བ་ཅིག་བསྐྲུན་ཡ་ལ་ཡ་ཅིག་ག་རེ་ཞུ་དགོས་རེད། ཕན་ཐོགས་པོ་ཞེ་པོ་བྱུང་གི་རེད་བསམ་གི། སོང་ཙང་ཧ་འདའི་གཏམ་བརྗོད་འདྲ་བོ་ཆ་མཚོན་པ་ཡིན་ན་དངོས་གནས་ཅིག་ང་རང་ཚོ་གི་དུས་ཚོད་ཐུང་ཐུང་དེ་འདྲའི་ཅིག་ནང་ལོགས་ལ་བོད་ནང་ལོགས་ལ་ཡ་དཀའ་ངལ་ད་ཅིག་ཆེས་ཆེ་ག་འདྲས་ཅིག་འཕྲད་ཀྱི་ཡོད་མེད་དེ་ཅིག་ཚོར་བ་ཚང་མ་བྱུང་ནས་ཅིག་སྟོན་ཐུབ་པ་དེ་གི་ཨ་ནི་ང་རང་འདྲ་བོ་ཡིན་ན་ཅིག་ཡང་ད་ལོ་མང་པོ་ཅིག་ནང་ལོགས་ནས་ད་ཡང་ཧོབ་དེ་ག་ལ་ཅིག་དྲན་གསོ་དང་མ་སོང་ན་དེ་འདྲའི་འདྲ་བོ་ཅིག་བླང་རྒྱུ་འདྲ་བོ་ཅིག་ཚོར་སོང་ཟེར། སྤྱིར་བཏང་གཏམ་བརྗོད་དེ་དངོས་གནས་ཚོར་སྣང་དེ་ཚོར་སྣང་ཟེར་ན་གཙོ་བོ་ད་ང་ཚོ་བོད་སྤུ་གུ་དེ་སླེབས་འོ་ར་ག་ལ་སེམས་པ་ནས་སླེབས་འོ་ར་བོད་ང་ཚོ་མཐོང་ཡོད་མ་རེད་དེ། ཡིན་ན་ང་ཅིག་ད་རྒྱ་གར་སྐྱེས་པ་རེད། ཨ་ཕ་གི་སུ་ཇཱ་སློབ་གྲྭ་རྒན་ལོ་ཡིན་པོ་བྱས་པ་རེད། ང་གཏམ་བརྗོད་ད་དེ་གསལ་ར་བྱེད་དོ། གཏམ་བརྗོད་ཐེངས་ལྟ་ག་ལེན་ཡིན། གཏམ་བརྗོད་དེ་དངོས་གནས་ངས་ཟེར་ན་དྲང་པོ་བཤད་ན་ད་དེང་སང་སྤུ་གུ་བསྟན་ན་ཡག་པོ་འདུག་གང་ཟེར་ན། དེ་གཏམ་བརྗོད་ཕལ་ཆེར་ཇོབ་ལ་ཨང་ད་དེ་མ་ཡིན་པ་བྱས་བོད་ཁོ་རང་དེ་བསྟན་དགོས་འདུག་ག་ཟེར་ན་རྒྱ་མོ་ཆེ་དེ་སྐུ་ལུས་སྐྱོན་དགོས་རེད། བོད་ཟིན་ད་ང་ཚོས་དུ་གཡུག་ཀྱང་འགྲིག་མི་འདུག་ལ། བོད་ཁོ་རང་གཏམ་བརྗོད་མང་བསྟན་དགོས་འདུག་སྤུ་གུ་ཀླད་པ་སླེབས་བཅུག་དགོས་འདུག་མི་སེར་གྱི་སློབ་གྲྭ་ཁག་བསྟན་དགོས་འདུག་དེ་བསྟན་ན་ཡག་པོ་ཡོང་ས་རེད། སློབ་གྲྭ་ཁག་བསྟན་ན། ད་དེ་རིང་གཏམ་བརྗོད་དེ་སྤྱིར་བཏང་ང་ཚོ་ད་ནི་2024གི་སྤྱི་ཟླ་7པ་ནས་ཨ་ནི་གཞོན་ནུའི་དྲུང་ཆེ་མཉམ་པོ་བཀའ་བསྡུར་བྱུང་རྗེས་ཨ་ནི་དེ་དུས་ཙམ་པ་དྲུང་ཆེ་ཐོག་མར་ཕེབས་ནས་ཨ་ནི་ང་ཚོ་སྤྱིར་བཏང་ནས་ང་སྔོན་མ་དབུས་གཞོན་ནུའི་རྒྱུན་ལས་ཡིན་པའི་སྐབས་ནས་བྱས་ནས་ང་ཚོ་དུས་རྒྱུན་དུ་ནས་གཞོན་ནུས་ཀྱི་ད་ཅིག་གཏམ་བརྗོད་ཀྱི་ལམ་ནས་བོད་དོན་དྲིལ་བསྒྲགས་བྱེད་ཡ་བྱོས་ར། དེ་དམིགས་བསལ་གྱི་བོད་ནང་གི་དཀའ་སྡུག་རེད། ཨ་ནི་བཙན་བྱོལ་བོད་མིའི་ནང་ལོགས་ལ་ཡ་ཨ་ནི་ཅིག་བོད་ནང་ལོགས་ཀྱི་འཐབ་རྩོད་ཀྱི་གནས་སྟངས་དང་དེ་ཚོ་ཚང་མ་གཞོན་སྐྱེས་ཚོ་ལ་ཡ་ཨ་ནི་ཅིག་ངོ་སྤྲོད་བྱས་ཏེ་ད་གཏམ་བརྗོད་ཀྱི་ལས་གཞི་དེ་ཡག་པོ་ཞེ་པོ་ཞིག་འདུག་ལ་ཅིག་ག་དུས་ཡིན་ནའི་ཨ་ནི་གཞོན་ནུ་གི་ད་འགན་འཛིན་ལྷན་ཚོགས་ཚོགས་ཆེན་ནང་ལ་གྲོས་འཆར་སླེབས་སྐོར་ད་ཡིན་མིན་ནས་དེ་ཅིག་ད་ལྟ་བར་དུ་ད་ཅིག་གཏམ་བརྗོད་འཁྲབ་སྟོན་ཞུ་ཡས་ཀྱི་ལས་གཞི་འདྲ་པོ་དེ་ཅིག་ད་གཞོན་ནུ་གི་མཛད་འཕྲིན་རྒྱས་པ་སོང་ཙང་བྱུང་ཡོད་མ་རེད། ད་དེ་འདྲ་ཡིན་དུས་ཨ་ནི་ད་རེས་འདི་འདྲ་ཅིག་བྱེད་ཡས་ཀྱི་འཆར་གཞི་ཡོད་གསུངས་འདུག་ར། ཨ་ནི་གཞོན་ནུ་གི་དྲུང་ཆེ་མཆོག་གིས་ཨ་ནི་དེ་འདྲ་ཡིན་དུས་ཨ་ནི་ཁྱེད་རང་ལ་བསམ་ཚུལ་ག་འདྲ་ཡོད་གསུངས་འདུག་ཨ་ནི་ངས་ཀྱིས་འགྲིག་རེད་ཞུས་ཡིན་ར། ཨ་ནི་འགྲིག་རེད་ཞུས། ཨ་ནི་ང་ཚོ་ད་གཏམ་བརྗོད་འབྲི་ཡག་གི་དུས་ཚོད་འགྲོ་བྱས་ཨ་ནི་ཟླ་བ་གཅིག་གཉིས་ནང་ལོགས་ལ་ངས་ཀྱིས་ཨ་ནི་གཏམ་བརྗོད་དེ་འབྲི་ཐུབ་བྱས། ཨ་ནི་དེ་ནས་ཡར་དང་པོ་བྲིས་པ་དང་པོ་དེ་ཨ་ནི་ཡར་ཅིག་ཕུལ། ཨ་ནི་ཁོ་རང་ཚོས་ཡང་བཟོ་བཅོས་ཤིག་གནང་། དེ་འདྲ་བྱས་ནས་ང་ཚོ་ཐེངས་མ་གསུམ་འགྲོ་བྱས་ཨ་ནི་བཟོ་བཅོས་བྱས་བྱས་ཨ་ནི་མཐའ་མའི་ཨ་ནི་ད་དེ་རིང་གི་གཏམ་བརྗོད་འདུག་སེ་བྱས་ནས་བཟོ་གྲུབ་བྱུང་བ་རེད། ཨ་ནི་འདི་ནས་ཨ་ནི་ངེད་རང་གི་འཁྲབ་སྟོན་པ་ད་འདེམས་སྒྲུག་བྱས་ཏེ་འགོ་བཙུགས་དུས་ཙམ་པ་ད་ང་ཚོ་ལ་དཀའ་ངལ་ཆེ་ཤོས་དེ་བཙན་བྱོལ་ནང་ལོགས་ལ་ད་ག་དུས་ཡིན་ནའི་རེད། བུ་མོ་འཁྲབ་སྟོན་པ་རག་ཡས་ཧང་སང་ཡས་དཀའ་ལས་ཁག་པོ་རེད་ད། དེ་འདྲ་ཡིན་དུས་ད་རེས་དེ་ལ་ང་ཚོ་བུ་མོ་འཁྲབ་སྟོན་པ་རག་ཡས་ལ་ཧང་སང་ཡས་དཀའ་ལས་ཁག་པོ་བྱུང་སོང་། ཨ་ནི་ཅིག་ཡོད་ར། ཨ་ནི་སྙིང་རྗེ་བུ་མོ་ཁ་ཤས་ད་ཅིག་སོ་སོའི་ལས་ཀ་དགོངས་པ་ཞུས་ནས་ཟླ་བ་གཅིག་འཁྲབ། ཡང་བུ་མོ་གཞན་པ་ཅིག་ད་ང་ཚོ་ད་ལྟ་བུ་མོ་གཅིག་ད་ལྟ་གཞི་ནས་སྦྱོང་བརྡར་བྱེད་རྒྱུ་རེད། ད་མོ་ད་ལྟ་འཛིན་གྲྭ་12ཀྱི་ཡིག་ཚད་ཚར་ནས་སྤྱི་ཟླ་4པའི་ཚེས་པ་2ལ་ཚར་ར་ཚར་གི་ར། ཨ་ནི་ཚེས་པ་6ནས་ང་ཚོ་མཉམ་པོ་ད་སྦྱོང་བརྡར་བྱེད་ཀྱི་བྱེད་ཀྱི་ཨ་ནི་ང་ཚོ་མཉམ་པོ་ལམ་ཁ་ལ་འགྲོ། ཨ་ནི་ཟླ་བ་གཅིག་རྗེས་ལ་མོ་འཁྲབ་ཡས་བྱས། ག་ཅི་ན་ད་ལྟ་འཁྲབ་སྟོན་པ་ཞུ་མཁན་ཟླ་བ་གཅིག་མ་ཞུ་གུང་སེང་རག་ཡོད་མ་རེད། དེ་འདྲས་དེ་ད་བུ་མོ་ཟེར་དེ་རག་ཡས་ཧང་སང་ཡས་ཁག་པོ་འདུག་བཙན་བྱོལ་སྤྱི་ཚོགས་ནང་ཡོད་ར། ཨ་དེ་འདྲས་བྱས་ནས་ད་ང་ཚོ་ཁྱོན་བསྡོམས་ནས་ད་ལྟ་ཨ་ནི་འཁྲབ་སྟོན་པ་བརྒྱད་དང་ཨ་ནི་གློག་དང་སྡིངས་ཆ་གི་ཨ་ནི་འགན་འཛིན་གཅིག་བྱས། ཨ་ནི་དེ་མ་ཡིན་པའི་ག་ཟེར་དགོས་རེད། རྒྱང་བསྒྲགས་ཀྱི་སྡེ་ཚན་གྱི་འགན་འཛིན་གཅིག་བྱས། ང་ཚོ་དེ་འདྲས་བྱས་ནས་ཁྱོན་བསྡོམས་མི་12བྱས། བོད་ཀྱི་གཏམ་བརྗོད་ཚན་པའི་ངོས་ནས་ཨ་ནི་གཞོན་ནུའི་དབུས་རྒྱུན་ལས་གཉིས་བྱས། ཨ་ནི་ང་ཚོ་ས་གནས་ཁག་ད་36ལ་ཨ་ནི་འདུག་སེ་སྐོར་སྐྱོད་བྱས་ཅིག་ཨ་ནི་ལས་གཞི་དེ་ཐོག་མ་འདུག་སེ་ཆགས་པ་རེད། ད་དེ་རིང་ང་ཚོ་དུས་ཚོད་འདི་སྦྱང་ཡས་བྱས་པ་ཡིན་ན་ད་ཉི་མ་25གི་དུས་ཚོད་ཞིག་བཏང་པ་རེད། ཡིན་པ་ཡིན་ནའི་ད་འདི་ནང་ལོགས་ནས་ད་ཅིག་བུ་མོ་མ་རག་པའི་དཀའ་ངལ་གྱི་འཕྲད་བྱས་བུ་མོ་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་མི་སྣ་གཙོ་བོ་འཁྲབ་མཁན་བུ་མོ་འདྲ་བོ་ཆ་བཞག་པ་ཡིན་ན་མོ་སྦྱོང་བརྡར་བྱེད་ཡས་ཀྱི་ཉི་མ་12མ་ཞིག་དུས་ཚོད་རག་ཡོད་མ་རེད། ཨ་ནི་འདི་འདྲས་བྱས་ནས་ད་ང་ཚོ་ཚང་མ་ཅིག་ད་ཁོམ་པ་དང་མ་ཁོམ་པ་ཁོམ་པ་དང་མ་ཁོམ་པ་ཅིག་གང་བྱས་ད་ཉི་མ་25འི་ནང་ལོགས་ལ་ཨ་ནི་ང་ཚོའི་སྦྱོང་བརྡར་འདི་གའི་ཆ་ཚང་ཅིག་ལེགས་གྲུབ་ཞུ་ཡས་འབད་བརྩོན་ཞུས། ཨ་ནི་འདུག་སེ་ནི་ད་དེ་རིང་འདུག་སེ་འཁྲབ་སྟོན་ཞུས་ཡོད་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོའི་གཏམ་བརྗོད་ཀྱི་ནང་དོན་འདྲ་བོ་དེ་ཨ་ནི་སྙིང་སྟོབས་ཀྱི་འབོད་སྒྲ་ལབ་དགོས་རེད། དེ་ལབ་དུས་ང་རང་ཚོ་ད་ཕྱི་ལོ་1959ནས་ཨ་ནི་རྒྱལ་ཁབ་དེ་རྒྱ་མི་ལག་པ་ལ་ཤོར་ནས་དེ་ནས་བཟུང་ད་ང་རང་ཚོ་འཐབ་རྩོད་དེ་མུ་མཐུད་ནས་བྱེད་དགོས་ཡ་རུ་ཆགས་ར། ཨ་ནི་ད་ལྟ་གཏམ་བརྗོད་དེ་ཡིན་ནའི་ནང་དོན་ད་ག་རང་ཆགས་བསྡད་ཡོད་ར། ཨ་ནི་ད་དེ་ནང་ལ་སོ་སོ་འཛུལ་ཞུགས་བྱེད་པའི་སྐབས་སུ་ལ་ནམ་རྒྱུན་གཏམ་བརྗོད་གཞན་པ་འཁྲབ་པ་དང་དམིགས་བསལ་གྱི་མ་འདྲ་བ་ཚོར་བ་ཧང་སང་གི་ཤུགས་ཆེན་པོ་སླེབས་འདུག་ར། ད་ང་རང་འདྲ་བོ་འཁྲབ་པའི་སྐབས་སུ་ན་ཤི་མེད་ཀྱི་ངུ་ཤོར་འདུག་ར། རྒྱུ་མཚན་ག་རེ་བྱས་ལབ་ན་ར་དེ་སྒྲུང་འདི་གས་དེ་བཟོས་བཞག་རྒྱུ་གང་ཡང་མ་རེད། དངོས་ཡོད་གནས་ཚུལ་ཡིན་པ་གང་ཞིག་ན་ད་དུང་སོ་སོ་དང་ཐད་ཀར་འབྲེལ་བ་ཡོད་དེ་འགྱུར་ཅིག་ཡིན་དུས་ཙམ་པ་ཨ་ནི་དམིགས་བསལ་གྱི་ཚོར་བ་ཞིག་སླེབས་འདུག་ར། ཨ་ནི་ད་ང་རང་འདྲ་བོ་འདི་ནང་ལ་འཛུལ་ཞུགས་བྱས་ནས་ཅིག་དམིགས་ཡུལ་གཙོ་བོ་འདྲ་བོ་དེ་ག་རེ་ཡིན་ལབ་ན་ཅིག་སོ་སོའི་གོ་སྐབས་རག་ཡ་ཅིག་དང་ཨ་འདྲ་ཙམ་མ་ཡིན་པ། གཏམ་བརྗོད་དེ་བརྒྱུད་ནས་ཅིག་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པ། གཅིག་གིས་གཅིག་ལ་ཕན་ཚུན་ཅིག་རྐང་པ་འཐེན་དེ་འདྲ་དེ་འདྲ་མ་ཡིན་པ། བོད་པ་ཡིན་བསམ་ནས་ཚང་མ་གཅིག་ཏུ་བསྒྲིལ་ནས་ཅིག་རྡོག་རྩ་གཅིག་སྒྲིལ་རོགས་ཅིག་བྱེད་རོགས་བྱེད་ན་བསམ་ནས་གཏམ་བརྗོད་འཁྲབ་པའི་སྐབས་སུ་ང་ཀུན་སློང་གཙོ་བོ་འདི་འཁྱེར་ནས་བསྡད་ཡོད་ར། ཨ་ནི་སོ་སོ་ཡིན་ནའི་ངུ་ཡང་ངུ་ཤོར་སོང་ལ་ཅིག་ངུ་ནས་དེ་འདྲ་ཚོར་བ་ཞིག་དེ་འོག་ལ་ལྟད་མོ་ལྟ་མཁན་དེ་ཚོ་ལ་ཚོར་བ་དེ་འདྲ་ཞིག་སྤྲད་ཐུབ་ཡིན་ན་ཅིག་རྡོག་རྩ་གཅིག་སྒྲིལ་བྱས་དང་ཆོལ་ཁ་ཆོས་ལུགས་དབྱེ་བ་མེད་རྒྱུ་དེ་འདྲ་ཅིག་ལ་ཕན་ཐོགས་མ་ཡོང་བསམ་ནས་ཀུན་སློང་གཙོ་བོ་དེ་འདྲ་ཞིག་འཁྱེར་ནས་ང་རང་གཏམ་བརྗོད་དེ་ནས་འཛུལ་ཞུགས་བྱས་ཡོད། ང་ཚོ་ད་གཏམ་བརྗོད་དེ་འཁྲབ་དུས་ཙམ་པ་ལ་དཀའ་ལས་ཁག་ཤོས་དེ་ག་རེ་ལབ་འདུག་ན་ད་ང་ཚོ་དེ་ནང་ལོགས་ལ་དེ་ད་ཨིན་ཇི་ཐོག་ནས་མ་སོང་ན་ background scene ཅིག་ཡོད་ར། དེ་ང་ཚོ་དཔེ་མང་པོ་ལྗིད་མོ་ལོག་དགོས་རེད། དེ་ཡིན་དུས་མགྱོགས་པོ་མགྱོགས་པོ་བྱེད་དགོས་ཀྱི་རེད། ཨ་ནི་དེ་ག་ལ་ང་ཚོ་རྒྱང་བསྒྲགས་དེ་ཡང་དགའ་ཡ་གི་དྲན་པ་མ་བརྗེད་པ་བྱས་ནས་དགའ་དགོས་ཀྱི་རེད། ཨ་ནི་དུག་ལོག་ལྗིད་མོ་ལོག་ཡ་དང་འོ་དེ་ཚོ་ག་ལ་ང་ཚོ་དཔེ་མགྱོགས་པོ་མགྱོགས་པོ་བྱས། ཨ་ནི་སེམས་པ་ནང་འདི་གཅིག་ལ་འདི་གཅིག་ཡིན་ལབ་ནས་དཔེ་སེམས་ནང་ལ་དཔེ་ངེས་པོ་ཡིན་པ་གང་ཞིག་ན་མགྱོགས་པོ་དཔེ་བྱེད་དགོས་འདུག་ར། དེ་ཏིས་དཀའ་ལས་ཁག་པོ་འདུག་ར། ཨ་ནི་ད་ད་རིང་དེ་ཊི་པ་ལ་འགྲོ་བ་ཡིན་པས་ན་སྡིངས་ཆ་དེ་ཚོ་ཡང་ཡག་པོ་བྱས་ཏེ་མཐུན་རྐྱེན་ཡག་པོ་ཡོད་དེ་ཡང་ཏིས་སྟབས་བདེ་འདུག་ར། ད་ཡང་ང་ཚོ་ས་ཆ་གཞན་པ་ལ་འགྲོ་ཡ་འགོ་བཙུགས་དུས་ཡང་སྡིངས་ཆ་དེ་ཚོ་ག་འདྲ་ག་འདྲ་ཡིན་ན་མཐུན་རྐྱེན་ག་འདྲ་ཡིན་ན་བསམ་ཏིས་བྱེད་སེམས་ནང་དངངས་འཚབ་འགྲོ། དེ་རིང་དེ་བང་ཆེན་གྱི་རྒྱུན་ལམ་སེ་སེ་ ཡོངས་ལ་ཨ་ནི་དེའི་བརྒྱུད་ལམ་འདིའི་བརྒྱུད་བྱས་ང་ཚོའི་ངོས་ནས་རེ་བ་ཞུ་ཡ་དེ་ད་གཞིས་ཆགས་ཁག་ཡིན་ནའི་འདྲ་འདུག་སློབ་གྲྭ་ནང་ལོགས་ལ་སློབ་གྲྭ་ཁག་གི་འགན་འཛིན་རྣམ་པ་ཚོ་ཡིན་པའི་ནའི་འདྲ་འདུག་གང་ལྟར་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་ད་ལས་འགྲོ་སོང་ཆེན་པོ་གཅིག་བཏང་བྱས་གང་ལྟར་དེ་འདྲའི་ལས་འགུལ་ཅིག་བརྩམས་བསྡད་ཀྱི་ཡོད། དེ་བརྩམས་དུས་ཙམ་པ་མི་མང་གིས་ད་ལྟ་བར་དུ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ལ་ཨ་ཅེ་མཉམ་རུབ་དང་ད་ནང་བཞིན་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ལ་བརྩི་བཀུར་གྱི་ཐོག་ནས་ག་དུས་ནས་རྒྱབ་སྐྱོར་གནང་བསྡད་ཀྱི་འདུག་ད་ལས་ནས་མུ་མཐུད་ཅིག་གནང་རོགས་གྱིས་ཞུ་ཡ་ཡིན། གཙོ་བོ་དེ་རིང་དེ་གཏམ་བརྗོད་ཀྱི་ལས་རིམ་འདི་ཆ་ཚང་ཅིག་རིན་མེད་རང་གི་ཨ་ཅེ་མི་མང་ལ་སྟོན་ཡ་དང་དེ་བྱས་བསྡད་ཀྱི་ཡོད། ཞར་དང་ཞོར་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱིས་ཡང་ཅིག་ད་ལྟ་བར་དུ་མ་དངུལ་ཡིན་པའི་ནས་ཅིག་ཕྱིའི་རོགས་ཚོགས་ལ་ལྟོས་མ་དགོས་པའི་ཆེད་དུ་ང་རང་ཚོ་བོད་པ་རང་གི་ཞལ་འདེབས་ལ་ལྟོས་བྱས་དེ་བྱས་ཏེ་ད་ལས་ཀྱི་ཨ་ཅིག་ལས་རིམ་དེ་ཡིན་པའི་ནས་གང་ལྟར་གཙོ་བོ་རིན་མེད་ཆགས་བསྡད་ཀྱི་ཡོད། ཡིན་པའི་ནས་ང་ཚོའི་ངོས་ནས་ཞལ་འདེབས་ཞུ་བསྡད་ཀྱི་ཡོད། དེ་ཙམ་མི་མང་རྣམ་པ་ཚོ་གི་དེའི་བརྒྱུད་ལམ་དེའི་བརྒྱུད་བྱས་རྣམ་པ་ཚོ་ཅིག་གཟིགས་མོ་གཟིགས་ག་ཕེབས་དུས་ཙམ་པ་ཅིག་ཞལ་འདེབས་གནང་མཁན་ཡོད་པ་ཡིན་ནས་གང་ལྟར་གནང་ས་གི་ང་ཚོས་གྲ་སྒྲིག་ཆ་ཚང་ཅིག་བྱས་བསྡད་ཀྱི་ཡོད་ལགས། ཐུགས་རྗེ་ཆེ།